I'm proud to do my part to inspire the next generation of Tibetans, Tibetan Americans to step into the arena of public service and try and uplift their community. ངའི་ངོས་ནས་བོད་མི་གཞོན་སྐྱེས་མི་རབས་རྗེས་མ་རྣམས་ལ་བློ་སྤོབས་བསྐྲུན་རྒྱུའི་གོ་སྐབས་བྱུང་བར་སྤོབས་པ་སྐྱེ་གི་འདུག་ལ། ཨ་མི་རི་ཀ་དང་བཙན་བྱོལ་སྤྱི་ཚོགས་གང་སའི་ནང་དུ་སྤྱི་དམངས་ཁྲོད་བོད་མི་ཨ་རི་བ་གཞན་རྣམས་ཀྱི་ཞབས་ཞུ་བསྒྲུབ་རྒྱུའི་ཆེད་མདུན་ལ་ཐོན་པའི་རེ་བ་ཆེན་པོ་ཡོད་ཅེས་ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་བརྒྱུད་བོད་མི་ཚོར་བརྡ་ལན་གནང་ཡོད་པ་རེད། ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་སིན་སི་ན་ཏི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པའི་འོས་བསྡུའི་འགྲན་རྩོད་ཁོངས་བོད་མི་ཨ་རི་བ་ལོ་ན་39་ལ་སོན་པ་ཨབ་ཐ་པུ་རི་ཝ་ལགས་སུ། ཕྱི་ཟླ་11་གི་ཚེས་3་ཉིན་ཁ་གཏད་མང་གཙོ་ཚོགས་པའི་འོས་མི། དེ་སྔ་གྲོང་ཁྱེར་སྤྱི་ཁྱབ་པ་ཐེངས་གཉིས་གནང་མྱོང་མཁན་ཌེ་བིད་མཱན་དང་འཐབ་པའི་བརྒྱུད་རིམ་ཁྲོད། ཁོང་ལ་འོས་གྲངས་33124་བྱས་ཏེ། 65.8%་དང་། ཁ་གཏད་འོས་མིར་འོས་གྲངས་17207་བྱས་ཏེ། བར་ཁྱད་ཧ་ཅང་ཆེ་པོའི་ཐོག་ནས་རྒྱལ་ཁ་ཐོབ་ཡོད་པ་རེད། And in just one generation, my family went from being refugees to now the first Asian American mayor of Cincinnati, the first Asian American mayor in the Midwest. མི་རབས་གཅིག་གི་རྗེས་སུ་ངས་རང་ང་ཚོའི་ཁྱིམ་ཚང་ནང་ནས་སྐྱབས་བཅོལ་བ་ཞིག་ནས་སིན་སི་ན་ཏི་གྲོང་ཁྱེར་སྤྱི་ཁྱབ་པར་འཁོད་པ་དང་། ཨ་མི་རི་ཀའི་ནུབ་དབུས་མངའ་སྡེའི་ཁོངས་སུ་ཨེ་ཤི་ཡའི་མི་རིགས་ཤིག་ལ་གྲོང་ཁྱེར་སྤྱི་ཁྱབ་པའི་འོས་བསྡུའི་རྒྱལ་ཁ་བྱུང་བ་ཐོག་མར་ཡིན་དུས། འཕེལ་རིམ་འདི་ནི་ཤིན་ཏུ་སྤོབས་པ་སྐྱེ་གཞི་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཆབ་སྲིད་ཀྱི་སྡིངས་ཆ་འདི་འདྲ་ཞིག་གི་སྒང་ལ་སླེབས་དུས། ང་ཚོ་ཆབ་སྲིད་ཀྱི་དཀའ་སྡུག་བརྒྱུད་རིམ་མང་པོའི་འོག་འགྲིམས་པའི་མི་རིགས་ཤིག་གི་ཚོར་བ་འདི་ཡག་ཤོས་ཤེས་ཀྱི་རེད་ཅེས་ཀྱང་གསུངས་བྱུང་། You know, my mom is a refugee, like so many other Tibetans. ཨབ་ཐར་པུ་རུ་ཝ་ལགས་ཀྱི་ཨ་མ་ལགས་རྒྱ་གར་ནང་དུ་བོད་མི་སྐྱབས་བཅོལ་བའི་གནས་བབ་འོག་ནས་འཚར་ལོངས་བྱུང་བ་དང་། མཐོ་སློབ་ཏུ་བསྐྱོད་པའི་སྐབས་རྒྱ་གར་པན་ཇབ་ནས་ཡིན་པའི་བཟའ་ཟླ་དང་འཕྲད་ཅིང་། ཨ་མི་རི་ཀའི་ཨོ་ཧ་ཡོ་མངའ་ཁུལ་དུ་སྤོ་བཤུད་བྱས་པ་ཞིག་ཡིན་འདུག། It's so incredibly important to respect our culture. བོད་པའི་རིག་གཞུང་ལ་བརྩི་བཀུར་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ངའི་མི་ཚེ་ནང་བོད་པའི་སྤྱི་ཚོགས་དང་ཐག་ཉེ་པོར་གནས་རྒྱུ་བྱུང་མེད། ཨོ་ཧ་ཡོ་ནང་དུ་བོད་མི་དེ་ཙམ་མེད་པ་དང་། བོད་མི་མང་པོ་དང་གྲོགས་འདྲིས་བྱེད་རྒྱུའི་གོ་སྐབས་ཞེ་དྲག་བྱུང་མེད། འོན་ཀྱང་བོད་པའི་གཞོན་སྐྱེས་མི་རབས་དང་ཐུག་འཕྲད་ནམ་བྱུང་སྐབས། ཨ་མི་རི་ཀའི་རྒྱལ་ཁབ་ནང་སྤྱི་ཚོགས་ཞབས་ཞུའི་ལས་དོན་ཐོག་ལ་མཉམ་ཞུགས་བྱ་རྒྱུ་དང་། སྐུ་ཚབ་འཐུས་མི་ཡི་ལས་འགན་ནང་དུ་ཞུགས་རྒྱུའི་གལ་གནད་སྐོར་ཡང་ཡང་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། I'm so proud to be a Tibetan. I'm so proud to represent our community in the United States. དགུང་ལོ་39་ལ་ཕེབས་པའི་སྐུ་ཞབས་ཨབ་ཐབ་ལགས་དེ་སྔ་ཧེ་མིལ་ཊོན་རྫོང་ཁྲིམས་ཁང་ལས་ཁུངས་ཀྱི་དྲུང་ཡིག་གནང་མྱོང་ཡོད་ཅིང་། ཁོང་གིས་སིན་སི་ན་ཏི་གྲོང་ཁྱེར་ནང་འཛུགས་སྐྲུན་འཕེལ་རྒྱས་ཀྱི་ལས་གཞི་གསར་པ་ཁག་ཅིག་སྤེལ་རྒྱུ་ཡིན་པ་འོས་བསྡུའི་དྲིལ་བསྒྲགས་སྐབས་དྲིལ་བསྒྲགས་གནང་ཡོད་ཅིང་། ད་རེས་བར་ཁྱད་ཆེན་པོའི་ཐོག་ནས་ཁོང་ལ་མང་ཚོགས་ཀྱིས་རྒྱབ་སྐྱོར་གནང་བ་འདི་ནི། ཁོང་གིས་གྲོང་ཁྱེར་འདིའི་ནང་མ་འོངས་ཡར་རྒྱས་དང་གུ་ཡངས་ཀྱི་རྣམ་པ་མཚོན་པར་འགྲེལ་བརྗོད་ཀྱང་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། That will safeguard Cincinnati not just for my children, but also our grandchildren as well.